འོ་དེ་ནང་གི་ཉོན་མོངས་འདོད་ཆགས་གཙོ་བོ་འདུལ་བར་བྱེད་པའི་ཆེད་དུ་ལ་འདུལ་བའི་གི་སྡེ་སྣོད་དེ་23000་རྒྱུ་ཅན་དེ་རེད་གསུངས་རེད། ཉོན་མོངས་ཞེ་སྡང་འདུལ་བའི་གི་ཆེད་དུ་ལ་དེ་ནི་གསུངས་རྒྱུ་དེ་མདོ་སྡེའི་སྡེ་སྣོད་20000་ནི། འོ་ད་མདོ་སྡེའི་སྡེ་སྣོད་དེ་དེ་ནི་ཉོན་མོངས་ཞེ་སྡང་འདུལ་བའི་ཆེད་དུ་རེད་གསུངས་རེད། དེ་ནང་གི་མངོན་པའི་སྡེ་སྣོད་ཟེར་འདུག་རྒྱུ་ཅན་དེ་ཉོན་མོངས་གཏི་མུག་འདུལ་བའི་ཆེད་དུ་དེ་གསུངས་རྒྱུ་ཅན་དེ་རེད་གསུངས་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་རྣམ་པ་གསུམ་ཀ་དེ་ཐུན་མོང་དུ་འདུལ་བར་བྱེད་པའི་ཆེད་དུ་དེ་ནི་སྡེ་སྣོད་བཞི་པ་ཟེར་དུས། ད་སྡེ་སྣོད་བཞི་པ་ཟེར་རྒྱུ་དེ་གསང་སྔགས་ཀྱི་རྒྱུད་སྡེ་གི་སྡེ་སྣོད་ཟེར་འདུག་རྒྱུ་ཅན་དེ་རེད། ཕྱི་རྒྱུད་སྡེ་གསུམ་དང་ནང་རྒྱུད་སྡེ་གསུམ། དེའི་ནང་ནས་སྤྲུལ་སྐུ་ཤཱཀྱ་ཐུབ་པས་གསུངས་བསྡད་པ་ཐམས་ཅད་མང་ཆེ་བ་དེ་ཕྱི་རྒྱུད་སྡེ་གསུམ་སྐོར་དུ་མང་པོ་རེད། མ་གཏོགས་གྱུར་པའི་གི་ནང་རྒྱུད་སྡེ་གསུམ་ཡོད་ཡོད་རེད་དེ། ཧ་ཅང་གི་མང་པོ་ཅིག་མ་གསུངས་པ་རེད། ཕྲན་བུ་ཕྲན་བུ་གསུངས་པ་ཅིག་འོ་དེ་རེད། དེ་དང་ཐམས་ཅད་མདོར་ན་རྒྱུད་སྡེ་གི་སྡེ་སྣོད་ཟེར་འདུག་རྒྱུ་ཅན་དེ་ལ་སྡེ་སྣོད་བཞི་པ་གསུངས་རེད། དེ་ནི་ཐམས་ཅད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ལ་སོགས་པའི་གི་ཉོན་མོངས་རྩ་བའི་ཉོན་མོངས་གསུམ་དང་ལྔ་ལ་སོགས་པ་ཐུན་མོང་དུ་འདུལ་བྱེད་གྱུར་པ་རེད་གསུངས་པ་རེད། འོ་དེ་དེའི་ནང་གི་ཅིག་ནི་ད་ད་ལྟ་གི་ད་རྒྱལ་བ་དགོངས་བརྒྱུད་ཀྱི་དགོངས་འདི་གོ་དོན་ངོ་མ་ད་གིན་གོང་ནས་ཞུས་ཟེར་བའི་ཆོས་ཀྱི་བསྟན་པ་ཐམས་ཅད་ཆོས་འཁོར་བསྐོར་སྟངས་དེར་སོགས་ནས་གཏོང་དགོས་ཀྱི་ཡོད་རེད་མ་གཏོགས། སྤྲུལ་སྐུ་ཤཱཀྱ་ཐུབ་པ་གི་དེ་ནི་ཆོས་འཁོར་བསྐོར་སྟངས་ཐམས་ཅད་དེ་མ་རེད། ཡིན་ནའང་ད་དེ་བརྒྱུད་པ་དེ་འདྲ་ཞིག་ནི་མ་རིམ་པ་བཞིན་དུ་ཆོས་སྐུ་ནས་སྤྲུལ་སྐུ། ལོངས་སྐུ་ལ་བརྒྱུད། ལོངས་སྐུ་གི་སྤྲུལ་སྐུ་ལ་བརྟེན། སྤྲུལ་སྐུ་ནས་དེ་ནི་ལྷ་དང་མི་ལ་སོགས་པ་ཐམས་ཅད་ཀྱི་ཡུལ་ཁམས་མ་དེ་འདྲ་ཁྱབ་སོང་རྒྱུ་རེད་གསུངས་པའི་གི་དོན་དག་དེ་རེད། དེ་བརྒྱུད་ཚུལ་རྣམ་པ་གསུམ་གྱི་ནང་ད་བརྒྱུད་སྟངས་གཉིས་པ་དེ་རིག་པ་འཛིན་པ་བརྡ་ཡི་བརྒྱུད་པ་ནི་གསུངས་ནས། རིག་འཛིན་རྣམས་ལ་བརྡ་ཡི་བརྒྱུད་ཟེར་དགོས་ཀྱི་བརྡ་ཐབས་ཀྱི་སྒོ་ནས་མར་བསྟན་འགྲོ་རྒྱུ་ཅན་དེ་རེད། དེ་བརྒྱུད་པ་ཇི་ལྟར་བྱུང་ཚུལ་ནི་ད་ལོངས་སྐུ་གི་བསྟན་པ་ཐམས་ཅད་ཀྱི་ལོངས་སྐུ་གི་འཁོར་ཐུན་མོང་མེད་པ་འདུལ་སྟངས་འོ་དེ་ལ་ཡར་སོང་ནས་གཏོང་དགོས་ཀྱི་ཡོད་རེད་གོ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་ན་ལ་བཞག་དགོས་ཀྱི་ཅི་ཡོད་མ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཉིད་ཀྱིས་མྱ་ངན་ལས་འདའ་ཁར་གསང་སྔགས་བླ་ན་མེད་པའི་བསྟན་པ་ཕྱིས་འབྱུང་བ་ལུང་བསྟན་ཏེ་གསུངས་རེད། ད་དེ་ག་འདྲ་བྱས་ནས་གསུངས་པ་རེད་ཟེར་ན་ནི། སྤྲུལ་སྐུ་ཤཱཀྱ་ཐུབ་པ་གང་རེ་དགོངས་པ་མྱ་ངན་ལས་འདས་པ་ལ་ང་ཞིག་ད་འདས་ཚར་ཤི་ཚར་བའི་གི་རྗེས་སུ། དེ་ནི་གསང་སྔགས་ཀྱི་བསྟན་པ་ཟེར་མི་དེ། ལྷ་དང་མིའི་འཇིག་རྟེན་གྱི་ཁམས་ཐམས་ཅད་ཡོངས་སུ་གང་བ་བྱས་ནས་དེ་ནི་དར་ཁྱབ་སྤེལ་གསུམ་གྱི་སྒོ་ནས་བྱུང་གི་རེད་གསུངས། རྒྱུ་མཚན་ནི་གང་ཡིན་ཟེར་ན། མ་འོངས་པ་ན་དུས་ཇེ་རིང་དུ་ཇེ་ཉེ་དུ་སོང་བ་ནང་གི་ཉོན་མོངས་ཇེ་ཆེ་དང་ཇེ་རྒྱས་དུ་འགྲོ་གི་ཡོད་པ་རེད། དེ་འདུལ་བྱེད་གྱུར་པའི་ཉོན་མོངས་ཐམས་ཅད་འདུལ་བྱེད་དང་སྤོང་བྱེད་གཉིས་པོའི་དམ་པའི་ཆོས་དེ་དེ་ནི་ནུས་པ་ཆེ་རུ་ཆེ་རུ་གསང་སྔགས་ཀྱི་ནུས་པ་ལྟ་བུ་དེ་འདྲ་ཅིག་ལ་མ་བརྟེན་ན། ཕྱི་སྡེ་སྣོད་གསུམ་གྱི་ནུས་པ་ཙམ་དང་འདུལ་བའི་སྡེ་སྣོད་ཙམ་གྱིས་ཉམས་ལེན་བྱས་པ་ཅིག་དེ་འདུལ་མི་ཐུབ་པ་ཅན་གྱི་ཉོན་མོངས་ཆེ་དྲགས་སྡིག་པ་རགས་དྲགས་ནས་དེ་འདུལ་ཐབས་རྩ་ནས་མེད་འོང་དུས་དེ་ཕན་ནུས་པ་རྩ་ནས་ནུས་མེད་ཅིག་ལ་དེ་ཕན་ཐོགས་མེད་འོང་གི་རེད། དེ་ཕན་ཐོགས་མེད་འོང་དུས་དེ་ཉོན་མོངས་འདུལ་བྱེད་གྱུར་པའི་ཕན་ཁ་ཡོད་ལག་ཡོད་ཀྱི་ཕན་པོ་གྲུབ་འབྲས་ཡོད་དགོས་པ་གསང་སྔགས་རྡོ་རྗེ་ཐེག་པ་འདི་ཡིན། ད་འདི་མ་འོངས་པའི་གི་ཉོན་མོངས་ཐམས་ཅད་ཆེན་པོ་སྤོང་རྒྱུ་ཡོད་མི་ཅན་གྱི་རགས་པ་སྤོང་རྒྱུ་ཡོད་པའི་རེད་ཚར་དུས་དེ། སྤོང་བྱེད་གྱུར་པའི་ནུས་པ་ཆེ་ཤོས་ཅིག་གི་གསང་སྔགས་ཀྱི་བསྟན་པ་དར་འོང་གསུངས་ནས་དེ་ཁོང་གིས་ལུང་བསྟན་ཡོད་རེད་གསུངས། གང་རེ་མྱ་ངན་ལས་འདས་ཁར། དེ་དུས་ཚོད་ག་ནས་ཟེར་ན་ང་ནི་འདི་ནས་མི་སྣང་ནས་ལོ་ནི་820་ཚེ་ལྷ་གནས་གསུམ་དུ་གྲགས་པ་ཡི་བསྟན་པའི་སྙིང་པོ། འཛམ་གླིང་ཤར་གྱི་ཕྱོགས་མཚམས་ཀྱི་མི་ལ་སྐལ་ལྡན་རིགས་ཅན་གྱི་རྒྱལ་པོ་ཛྷ་ཞེས་བྱ་བ་ལ་དེ་ནི་སྔ་ལྟས་བཟང་པོ་སྣང་བར་འགྱུར། བྲག་ཕུག་ཅན་ཞེས་བྱ་བའི་རིར། དེ་ནི་གྲོགས་ཀྱི་སེམས་ཅན་སྨན་པའི་རིགས་ལོངས་སྐུ་བདག་པོ་ལ་སོགས་པ་ལག་ན་རྡོ་རྗེ་སྣང་བར་འགྱུར་ཞེས་ལུང་བསྟན་ཀྱང་འདུག་གསུངས་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རིགས་ཀྱི་ད་ཁོང་དགའ་བོ་དང་སློབ་དཔོན་ཉེ་གནས་བཅོམ་ལྡན་དང་ཀ་ཏ་ཡ་ན་ལ་སོགས་པ་ཁོང་རྣམ་པ་རྣམས་ཀྱིས་ད་ཁྱེད་མྱ་ངན་ལས་མ་འདས་རོགས་གྱིས། སྐུ་ཁྱེད་ད་རུང་བཞུགས་རོགས་གྱིས། ཁྱེད་ཀྱི་གསང་སྔགས་ཀྱི་བསྟན་པ་མ་འོངས་པ་ན་དར་རྒྱུ་ཡོད། ད་རུང་བསྟན་གྱི་ཡིན། ཆོས་བཤད་ཀྱི་ཡིན་ཟེར་མང་པོ་བཤད་ཚར་སོང་། དེ་ནང་བསྟན་མ་ཚར་གོང་ཁྱེད་མྱ་ངན་འདས་ཡིན་ཟེར་ན་རྩ་ནས་འགྲིག་གི་མ་རེད་ཟེར་ནས་དེ་ནས་ཤུལ་མ་དགའ་འོང་དུས་དེ་ཁོང་གིས་མ་འོངས་པ་ན་ང་དེ་ཕར་མི་སྣང་བར་གྱུར་ནས། ད་དང་པོ་ཕར་ཤི་དགོས་ཀྱི་ཡོད་ཟེར། ང་ཕར་འདི་འཇིག་རྟེན་མིའི་ཤ་ཁྲག་རྣམ་པ་སྣང་འདུག་རྒྱུ་ཅན་དེ་ཕར་མི་རེད་མི་སྣང་བར་གྱུར་ནས་ཕར་མྱ་ངན་འདས། འདས་ཚར་ནས་ལོ་820་ཚེ་སོང་དུས་ཚུར་ལྡང་ན་28་ཀྱི་མཚམས་དེ་འདྲའི་ཙམ་ན། དེ་ནས་ཁོང་ཡང་ད་ལོངས་སྐུ་གི་སྟོན་པ་ཅིག་གི་སྐུ་བཞེངས་རྒྱུ་དང་སྤྲུལ་སྐུ་པདྨ་འབྱུང་གནས་ཁོང་གི་ད་ཁོང་སྤྲུལ་སྐུ་པདྨ་འབྱུང་གནས་ཀྱི་སྐུ་བཞེངས་པ་རེད་བ། དེ་སོགས་ཐམས་ཅད་ཀྱི་སྐུ་བཞེངས་ནས་དེ་མ་འོངས་པ་ན་དེ་ནས་ཁོང་གི་གསང་སྔགས་ཀྱི་ཆོས་འཁོར་བསྐོར་གྱི་ཡིན་མ་གཏོགས་ད་ལྟ་ལུས་ཤ་ཁྲག་གདོས་བཅས་ཕུང་པོ་རྟེན་འདི་གི་ཐོག་ནས་དེ་ནས་སྡེ་སྣོད་གསུམ་པོ་བསྐོར་རྒྱུ་དེ་བསྐོར་ཚར་ཡིན། ད་གསང་སྔགས་ཀྱི་རྒྱུད་སྡེ་ཟེར་གྱི་བ་དེ་སོགས་ཐམས་ཅད་བསྟན་གྱི་མེད་གསུངས་ནས་བསྟན་པ་བཤིག་པའི་ཆེད་དུ་དང་པོ་ང་ཕར་ལོག་འགྲོ་ནས་དེ་ནས་ཚུར་སྣང་ཡོང་གི་ཡིན་གསུངས་ནས་འོ་ད་སོགས་ཐམས་ཅད་ཀྱི་ལུང་བསྟན་ད་བསམ་གྱིས་མི་ཁྱབ་པ་རེད། དེ་ནས་ལྷ་གནས་གསུམ་དུ་གྲགས་པ་གསུངས་ཏེ་ལྷ་གནས་གསུམ་དེ་33་ལྷ་ཡི་གནས་སུ་ལ་གྲགས་ཐུབ་མཁན་ཅན་གྱི་བསྟན་པའི་སྙིང་པོ་དམ་པ་ཞེས་གསུངས་ཏེ་ད་བསྟན་པ་ཀུན་གྱི་རྩ་བ་དང་བསྟན་པ་ཀུན་གྱི་སྙིང་པོ་དང་གསང་སྔགས་རྡོ་རྗེ་ཐེག་པ་བླ་ན་མེད་པ་རྫོགས་པ་ཆེན་པོའི་གི་ཆོས། འོ་དེ་ནི་ཐམས་ཅད་དེ་ནི་དང་པོ་ལྷ་གནས་33་གྱི་ལྷ་ཡི་གནས་སུ་ལ་དེ་ནི་དང་པོ་དེ་ན་དར་འོང་གི་ཡོད། དེ་ནས་ཕྱི་ནས་འཇིག་རྟེན་ལྷ་ཡུལ་ཐམས་ཅད་ཁྱབ་ཚར་དུས་འཇིག་རྟེན་ལྷ་ཡུལ་ནས་འཇིག་རྟེན་མི་ཡུལ་དུ་དེ་ནི་མར་ཡོང་གི་རེད་ཟེར་ནས། འཇིག་རྟེན་ལྷ་གནས་གསུམ་དུ་གྲགས་དགོས་པའི་བསྟན་པའི་སྙིང་པོ་རྫོགས་པ་ཆེན་པོ་ལ་སོགས་པ་གཙོ་བྱས་པའི་ནང་རྒྱུད་སྡེ་གསུམ་གྱི་བླ་མེད་ཐེག་པ་འདི། འདི་འཇིག་རྟེན་མི་ཡུལ་འཛམ་བུ་གླིང་འདི་ལ་བྱུང་གི་རེད་ཟེར། འཛམ་བུ་གླིང་པ་འདི་ད་ཤར་ལུང་པ་པོ་ལྷོ་འཛམ་བུ་གླིང་ང་རང་ཚོ་འཇིག་རྟེན་མི་ཡུལ་རེད། འཇིག་རྟེན་མི་ཡུལ་འདི་ན་བྱུང་གི་རེད་གསུངས། འཛམ་བུ་གླིང་ཟེར་དུས་གང་ལ་འཇིག་རྟེན་མི་ཡུལ་དུ་མར་སླེབས་ཀྱི་རེད་གསུངས་ལ། ལྷ་གནས་གསུམ་དུ་ནས་མར་ལ། ལྷ་གནས་གསུམ་དུ་30་རྩ་3་ལྷ་ཡི་གནས་ནས་མར་ལ་བྱུང་གི་རེད་གསུངས་རེད། ལྷོ་རྒྱ་འཛམ་བུ་གླིང་པོ་འདི་ལ་བྱུང་ཚར་དུས་ས་གནས་གང་ལ་བྱུང་གི་རེད་ཟེར་ན། ས་གནས་ཤར་ཕྱོགས་ཀྱི་འཇིག་རྟེན་མི་ཡུལ་གྱི་རྒྱ་གར་ཤར་ཕྱོགས་ཀྱི་ལུང་པ་དང་ན་ལ། དེའི་ནང་ནས་མི་ཡིན་པ་ཅན་ཅིག་གི་མི་སྐལ་བ་དང་ལྡན་པ་ཅན་ཅིག་བསོད་ནམས་དང་ལྡན་དགོས་པ་ཅན་གྱི་རིགས་ཅན་གྱི་རྒྱལ་པོ་ཅིག་ཡོད། རྒྱལ་པོ་དེ་ལ་མིང་ཛ་ཞེས། རྒྱལ་པོ་ཛ་ཟེར་ད་ཡོངས་སུ་གྲགས་ཀྱི་ཡོད་ར། རྒྱལ་པོ་ཛ་ཞེས་བྱ་བ་དེ་ལ་དེ་ནི་དང་པོ་བྱུང་བའི་མ་བྱུང་བའི་སྔ་རོལ་ན་སྔ་ལྟས་རྨི་ལམ་བཟང་པོ་དང་ཉམས་སྣང་བཟང་པོ་དེ་འདྲའི་བྱུང་། དེ་བྱུང་ཚར་བའི་རྗེས་སུ་ད་རིམ་པ་བཞིན་དུ་30་རྩ་3་ལྷ་ཡི་གནས་ནས་མར་རིམ་པ་བཞིན་དུ་བབས་ཏེ། ཆོས་སྐུ་གི་བསྟན་པ་ཐམས་ཅད་དེ་འཇིག་རྟེན་མི་ཡུལ་ལ་བྱུང་གི་རེད་ཟེར་ནས། ལོ་24་ཁོང་མྱ་ངན་འདས་ཚར་བའི་རྗེས་སུ་ལོ་24་ཀྱི་མཚམས་ན་དེ་བྱུང་གི་རེད་གསུངས་ནས། དེ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་བྱས་ནས་ལུང་བསྟན་འདུག་གསུངས་རེད། རྒྱལ་པོ་ཛ་ཞེས་བྱ་བ་ལ་སྔ་ལྟས་བཟང་པོ་སྣང་བར་འགྱུར། དེ་དྲག་ཤུལ་ཅན་ཟེར་བའི་གི་རི་ཆེན་པོ་ཅིག་གི་མགོ་གསུངས་ཏེ། ད་དྲག་ཤུལ་ཅན་གྱི་རི་ཟེར། རི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་ཟེར་འདུག་ཅིག་ཅིག་དེ་རེད། རི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་འདི་ད་ལྟ་ག་ན་ཡོད་རེད་ཟེར་ན། ད་ལྟ་ཕ་གི་གི་ལོངས་སྐུ་དེ་ནི་ཞིང་ཁམས་ལ་ཡོད་འདུག་ཅིག་ཅིག་དེ་རེད། འོ་ད་ལྟ་ང་རང་ཚོ་གི་མི་ཚོགས་ཐམས་ཅད་ཀྱིས་ནི་དེ་ནི་སི་རི་ལང་ཀ་སི་རི་ལང་ཀ་ཟེར་འདུག་ཅིག་ད་དེ་རེད་ལ། ལང་ཀ་ལང་ཀ་ཟེར་འདུག་ཅིག་ཅིག་སི་རི་ལང་ཀ་གི་ས་ཆ་ཕ་གི་ལ་དེ་ནི་གནམ་ལྕགས་འབར་བའི་རྩེ་མོ་ཟེར་བ་འདི་དང་། གནམ་ལྕགས་འབར་བའི་རི་བོ་ཟེར་འདུག་ཅིག་ཅིག་ནི་རི་དྲག་ཤུལ་ཅན་འདི་ཧ་ལས་པའི་ཅན་གྱི་མཐོན་པོ། དེ་ནི་གི་དེ་འདྲའི་ཡོད་མི་ཅིག་ནང་གི་ནང་ནས་ལྷ་ཡུལ་ནས་མར་རྒྱག་རྒྱུ་ཅན་གྱི་གནམ་ལྕགས་ཀྱི་མདའ་ཡང་ད་ལྟ་ཡང་རྒྱག་རྒྱུ་ཡོད་བསྡད་པ་ཅིག་ད་དེ་འདྲའི་གི་རྩེ་མོ་དེ་ན་ལ། དེ་ནི་དེ་ས་གནས་དེ་ན་ལ་དེ་གསང་སྔགས་ཀྱི་བསྟན་པ་དེ་དང་པོ་དེ་ན་འཇིག་རྟེན་མི་ཡུལ་དེ་ན་བསྐོར་ཡོང་གི་རེད་གསུངས། དེ་ནས་བསྐོར་ས་བྱས་པའི་གྲོགས་པོ་གཅིག་གི་རིགས་ཅན་སྨྲས་པའི་རིགས་གསུངས་གི། ད་རིགས་ཅན་དྲ་མ་ལྔ་ཡོད་རེད། རིགས་ཅན་དྲ་མ་ལྔ་ནི་མི་ཡི་རིགས། མི་ཡི་རིགས་ཅན། འོ་ད་དེ་ན་ལ་དེ་ནས་ཡ་གར་ཚེ་གནམ་ལྕགས་འབར་བའི་རྩེ་མོ་ལ་དེ་ནས་རིགས་ཅན་རིགས་དམན་པའི་གི་རིགས་ཅན་གྱི་གང་ཟག་རྣམ་པ་ལྔ། དེ་ནས་རིགས་ཅན་རྣམ་པ་ལྔ་རུ་རུ་ཞིག་འདུས་འགྲོ་གི་རེད་གསུངས། མི་རིགས་ཅན་དེ་ནི་ལས་རྩ་བའི་དྲི་མེད། ལས་རྩ་བའི་དྲི་མེད་གྲགས་པ་ཟེར་བཞག་རྒྱུ་འདྲ་པོ་དང་། སྲིན་པོ་བློ་རིག་མཐའ་ལྡན་ཟེར་གི་ལ། གནོད་སྦྱིན་སྐར་མདའ་གདོང་ཟེར་བཞག་རྒྱུ་ལ་སོགས་པ། ད་གནོད་སྦྱིན་གྱི་རིགས་ཅན། སྲིན་པོ་གི་རིགས་ཅན། མི་ཡི་རིགས་ཅན། ལྷ་ཡི་རིགས་ཅན་ལ་སོགས་པ་དེ་མདོར་ན་རིགས་ཅན་དྲ་མ་ལྔ་ཟེར་ནས་ཡོངས་གྲགས་རེད། དེའི་རྣམ་པ་ལྔ་པོ་དེ་དེ་ནི་རུ་རུ་བྱས་ནས་དེའི་རི་མགོ་ལ་དེ་ནི་འདུས་འགྲོ་གི་རེད་གསུངས། ལང་ཀའི་བདག་པོ་ལ་སོགས་པ་གསུངས་ཏེ། ད་ལང་ཀ་ཡི་ཡུལ་ཟེར་འདུག་ཅིག་ད་ལྟ་སི་རི་ལང་ཀ་དེའི་གི་རི་བོ་གནམ་ལྕགས་འབར་བའི་རྩེ་མོ་དེ་ན་ལ་རུ་རུ་བྱས་ནས་བདག་པོ་ལ་སོགས་པ། དེ་ནས་དེ་ན་ལས་འདུས་ཚར་དུས་གོང་ན་ད་སྟོན་པ་བཅོམ་ལྡན་འདས་ནི་མྱ་ངན་ལས་འདས་ཚར་སོང་། ང་ཚོ་གི་ཤ་བྱིན་མཁན་ཤ་བྱིན་མཁན་ནི་མེད་ཚར་སོང་། ད་སུ་གིས་བསྐྱབ་གི་རེད། འགན་བྱིན་མཁན་མེད་ཚར་སོང་། ད་སུ་གིས་འགན་གི་རེད། བསྟན་པ་དམ་པའི་ཆོས་ནི་ད་རྩ་མེད་བཙོང་དག་འགྲོ་གི་འདུག་ད་སུ་གིས་དེ་ནས་འཇིག་རྟེན་ཡར་བྱུང་བ་ཞིག་གི་ང་ཚོ་ལ་ཤ་མཁན་སྐྱོབ་མཁན་སུ་ཡོད་རེད་ཟེར་ནས། དེ་ནས་རིགས་ཅན་དྲ་མ་ལྔ་པོ་གི་གདུང་དབྱངས་བྱས་ནས་གདུང་འབོད་ཞིག་བྱས། དེ་སོགས་ཐམས་ཅད་ཀྱི་རྐྱེན་བྱས་པ་ལ་བརྟེན་ནས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་ཡོངས་སུ་གསན་ཞིང་གཟིགས། ད་དེ་ཚོ་ཐམས་ཅད་དངོས་གནས་བདེན་པ་རེད། ད་ཞིང་ཁམས་མ་གི་འདི་སྤྲུལ་སྐུའི་ཞིང་ཁམས་ཤཱཀྱ་ཐུབ་པའི་ཞིང་ཁམས། སྤྲུལ་སྐུ་ཤཱཀྱ་ཐུབ་པ་མ་བཞུགས་དུས། ད་གདུལ་བྱ་ཐམས་ཅད་འདུལ་མཁན་མི་འདུག་དེ་འདུལ་མཁན་མེད་པ་གཡུག་དགོས་ན་རྩ་བ་ནས་ནི་བཟོད་ས་མ་རེད། འགྲིག་ས་མ་རེད་ཟེར་ནས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་དེ་ནི་ཐུགས་གྲོས་མཛད། ཐུགས་གྲོས་མཛད་ཚར་བའི་རྗེས་སུ་དེ་ནི་དཔལ་ཕྱག་ན་རྡོ་རྗེ་དང་ལག་ན་རྡོ་རྗེ་ཟེར་རྒྱུ་ཅིག་ཁོང་ལ་དབང་བསྐུར། རྒྱལ་ཐབས་ཞི་ལུའི་དབང་བསྐུར། ད་ཁྱོད་སོང་ཟེར་ནས་དེ་དཔལ་ཕྱག་ན་རྡོ་རྗེ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་དང་རྒྱལ་བ་ཐམས་ཅད་ཀྱིས་ཐག་གཅོད་བྱས་ནས་མངགས་ཡོང་དགོས་རེད། ཁོང་མངགས་པ་ནང་བཞིན་བྱས་ནས་དེ་ནི་དཔལ་ཕྱག་ན་རྡོ་རྗེ་ད་ལྟ་ལོངས་སྐུ་ཞིག་ཞིང་ཁམས་ལ་དེ་ནི་སི་རི་ལང་ཀ་གནམ་ལྕགས་འབར་བའི་གི་རི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་ལ་དེ་ནི་འདུས་ནས་རིགས་ཅན་དྲ་མ་ལྔ་པོ་དེ་ལ་གསང་སྔགས་ཆོས་འཁོར་དང་པོ་དེ་ད་དེ་དུས་བསྐོར་འགྲོ་གི། ད་འཇིག་རྟེན་རྒྱ་ཆེ་བ་གཙོ་བོ་དེ་དེ་འདྲ་རེད། དེ་བྱུང་ཆོས་དེ་ད་ཆོས་ཐེག་པ་རིམ་པ་གསུམ་གྱི་བླ་མེད་ཐེག་པ་གསུམ་གྱི་ཆོས་དེ་ད་གཙོ་བོ་དེའི་ནང་ནས་ད་མ་ཧཱ་ཡོ་ག་གི་རྒྱུད་སྡེ་གཙོ་བོ་བྱེད་དགོས་པའི་གི་དེ་འདྲའི་གི་ཆོས་དེ། ད་གསང་བའི་བདག་པོ་ཁོང་གིས་དེ་ནི་གསང་བདག་ཕྱག་ན་རྡོ་རྗེ་ཁོང་གིས་ཁུར་འོང་རྒྱུ་རེད། ཁུར་ས་ག་ནས་མར་ཁུར་འོང་དུས་སུ་ཆོས་སྐུ་རྒྱལ་བ་ཐམས་ཅད་ཐུགས་རིག་པའི་ཀློང་ནས་ཕྱུང་སྟེ་ཆོས་སྐུའི་ཞིང་ཁམས་ཐམས་ཅད་ལ་མར་བསྟན་ནས་ལོངས་སྐུ་འཁོར་དང་ཐམས་ཅད་ལ་བཤད། ལོངས་སྐུ་སྟོན་པ་ཐམས་ཅད་ཀྱི་སྟོན་འཁོར་ཐམས་ཅད་ཀྱིས་དཔལ་ཕྱག་ན་རྡོ་རྗེ་ལ་བཤད། དཔལ་ཕྱག་ན་རྡོ་རྗེ་གིས་དེ་ནི་ཁུར་བཙལ་འོང་ནས་དེ་ནི་ཕ་གི་གི་སི་རི་ལང་ཀ་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་ཟེར་ས་དེ་ན་ལ་ཐུག་ཁོ་ནས་སླེབས། དེ་ན་འདུས་ཚར་དུས་དེ་ནི་གཙོ་བོ་གི་འདུས་ས་ཞེས་པ་བསྟན་ས་གཙོ་བོ་དེ་རིག་འཛིན་རིགས་ཅན་དྲ་མ་རྣམ་པ་ལྔ་པོ་དེ་ལ་དེ་ནི་བསྟན་གསུང་རྒྱུ་ཅིག་དེ་རེད། ད་དེའི་སྐབས་སུ་སྤྲུལ་སྐུ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་མ་འདས་པར་བཞུགས་བཞུགས་ཀྱི་སྐབས་ནས་བཟུང་སྟེ་གསང་སྔགས་ཀྱི་བསྟན་པ་ངོ་མ་དར་ཁྱབ་སྤེལ་སོ་འགོ་དང་པོ་དེ་དེ་ནི་སི་རི་ལང་ཀ་ཟེར་རྒྱུ་ཕ་གིའི་ཞིང་ཁམས་ནས་ཚུར་དར་འོང་རྒྱུ་རེད། ད་ཡིན་ན་ཡང་ད་སྐལ་བ་དང་ལྡན་དུ་མི་ལྡན་བསོད་ནམས་ལྕོགས་དུ་མི་ལྕོགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཁྱད་མཚར་པོ་ར་གསང་སྔགས་ཀྱི་ཆོས་འཁོར་བསྐོར་ས་དངོས་གནས་དེ་སི་རི་ལང་ཀ་རེད། དེ་སི་རི་ལང་ཀ་གི་ལུང་པ་ཐམས་ཅད་མང་ཆེ་དེ་བརྒྱ་ཆ་90་ཐམ་པ་ནི་ད་ལྟ་ཡང་ནང་པ་སངས་རྒྱས་པའི་གི་འཁོར་རང་རེད། རྒྱ་གར་ཁོ་རང་ནང་པའི་གི་རྒྱལ་ཁབ་ཅིག་རེད་དེ། ཡིན་ན་ཡང་ཉན་ཐོས་ཀྱི་རིགས་ཅན་རྐྱང་རྐྱང་མ་གཏོགས་གྱུར་པའི་གསང་སྔགས་ཁོ་རང་དེ་ཚ་ནས་ཕ་གིར་ད་དར་ཁྱབ་སྤེལ་སོང་། ད་ལྟ་བར་དུ་རྒྱ་ཆེན་པོ་ཅིག་མ་བྱུང་པ་རེད། དུས་ད་ལྟ་འདྲ་པོ་ཕལ་ཆེར་རྩ་མེད་གཙང་དག་རེད་ཚར་བ་ཅན་གྱི་དེ་འདྲས་རེད། དངོས་གནས་བཤད་ན་ད་གསང་བའི་བདག་པོ་སྐུ་དངོས་སུ་ཕ་གི་ལ་ཕེབས། ས་གནས་ཕ་གི་ལ་སྐུ་དངོས་སུ་གསུངས་གསུང་རྒྱུ་གི་ཆོས་ངོ་མ་ཡིན་དུས་ས་གནས་ཕ་གི་ལ་དངོས་གནས་གསང་སྔགས་བསྟན་པ་དར་དགོས་ཡ་དང་ད་ལྟ་གནས་དགོས་ཡ་འདྲ་པོ་ཅན་གྱི་རེད་དེ། དེ་མེད་སོང་བ་རེད། ད་ང་རང་ཚོ་གི་ཁ་བ་གངས་ཅན་པའི་གང་ཟག་གདུལ་བྱ་ཐམས་ཅད་འདི་བསོད་ནམས་དང་ལས་དང་སྐལ་བ་དང་ལྡན་པ་ཅན་གྱི་དུས་སུ་བབ་པ་ཅན་ད་དེ་འདྲའི་གི་ཡིན་ཟེར་རྒྱུ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གུ་རུ་པདྨ་འབྱུང་གནས་དང་བི་མ་མི་ཏྲ་བཻ་རོ་ཙ་ན་ཁོང་རྣམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་གསང་བདག་ཕྱག་ན་རྡོ་རྗེ་ལ་སོགས་པ་ཁོང་རྣམ་པ་ཇི་ལྟར་གསུངས་པའི་གི་ཆོས་ཐམས་ཅད་ཚད་དང་ལྡན་པ་ཅན་གྱི་དེ་ནི་གྲགས་མ་མྱོང་གྲུབ་མ་གྱུར་པ་དེ་ང་ཚོ་བོད་པ་ཚང་གི་སྐད་ཡིག་གཉིས་ཀྱི་ཐོག་ལ་གསལ་རྒྱས་རྫོགས་པའི་ཚུལ་དུ་བྱས་ནས་གནས་བསྡད་ཡོད་པ་དང་དར་བསྡད་ཡོད་པ་ཅན་གྱི་བཀའ་དྲིན་དེ་དེ་འདྲས་བྱས་ནས་དེ་རིམ་པ་བཞིན་དུ་རྒྱ་གར་ནས་ཞིག་བོད་ལ་དར་སོང་རྒྱུ་ཅིག་དེ་འདྲ་རེད། དེ་འདྲས་བྱས་ནས་ལག་ན་རྡོ་རྗེ་སྣང་བར་འགྱུར་གསུངས་ཏེ་ལག་ན་རྡོ་རྗེ་དེ་སྟོན་པ་བཅོམ་ལྡན་འདས་ཁོང་རང་སྐུ་དངོས་པོ་བཞུགས་ད་ཞལ་ལ་གར་ཟེར་གི་རེད། ཞལ་ཆེམས་ཀྱི་ཚུལ་དུ་བྱས་ནས་དེ་འདྲས་གསུངས་ཀྱང་འདུག་གསུངས་རེད། དེ་ཡིན་པ་དེ་དང་མཐུན་པ་བྱས་ནས་ཆོས་མ་ཧཱ་ཡོ་ག་གི་རྒྱུད་ནང་ནས་བསྟན་པ་བཤད་ནས་ལོ་28་ལས་པ་ན་རྒྱལ་པོ་ཛ་ཟེར་མཁན་འཇིག་རྟེན་མི་གི་རྒྱལ་པོ་རེད། ད་ལྷ་ཡི་ཡ་གྱལ་ལ་དར་ཚར་རྒྱུ་ཅན་དེ་ལྷ་ཡི་ཡུལ་ནས་མར་ལ་དེ་ནི་འཇིག་རྟེན་མི་ཡུལ་དུ། འཇིག་རྟེན་མི་ཟེར་མཁན་དེའང་མང་པོ་ཅིག་རེད་དེ། རྒྱ་གར་གི་ལུང་པའི་ནང་ནས་ཤར་ཕྱོགས། རྒྱ་གར་ཤར་ཕྱོགས་རྒྱལ་པོ་ཛ་ཟེར་བའི་དེ་འདྲའི་ཅིག་ལ་དེ་ནི་གཙོ་བོ་གི་ཅན་གྱི་གདུལ་བྱ་དེ་རྣམས་ཐམས་ཅད་ལ་དམིགས་གཏད་བྱུང་། དེ་ཚོ་ཐམས་ཅད་ཀྱི་རྟགས་དང་རྟགས་མཚན་དེ་ཚོ་ཐམས་ཅད་ལ་བཤད་ནས་དེ་རིགས་ཀྱི་དྲ་མ་ལྔ་པོ་ཐམས་ཅད་དེ་སི་རི་ལང་ཀ་གི་ཞིང་ཁམས་ལ་དེ་ནི་འདུས། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་ལ་རུག་རུག་བྱས། དེ་ན་འདུས་ཚར་དུས་དེ་ནི་ཆོས་འཁོར་བསྐོར་རོགས་གྱིས། ད་བསྟན་མཁན་འདུལ་མཁན་མི་འདུག་ཟེར་ནས་གདུང་དབྱངས་འབོད་པ་ལ་བརྟེན་ནས་གསང་བདག་ཕྱག་ན་རྡོ་རྗེ་ཆོས་ལོངས་སྤྲུལ་གསུམ་གྱི་སྟོན་པ་ཐམས་ཅད་ཀྱིས་བསྐོར་ནས་དེ་གསང་བདག་ཕྱག་ན་རྡོ་རྗེ་ཆོས་འཁོར་བསྐོར་དེ་འདྲའི་བཤད་ནས་དེ་ད་འོང་རྒྱུ་རེད་གསུངས་རེད། རྒྱལ་པོ་ཛ་ལ་རྨི་ལྟས་བདུན་བྱུང་སྟེ། རང་གི་ཁང་སྟེང་དུ་ནི་རིན་པོ་ཆེ་གི་གསེར་གྱི་སྒྲོམ། གླེགས་བམ་ལ་ནི་བཻ་ཌཱུརྱ་ཞུན་མའི་ཡི་གེ་བྲིས་པའི་གི་གསང་སྔགས་རྒྱུད་སྡེ་པོ་ཏི་མང་པོ་དང་། ཕྱག་རྡོར་གྱི་སྐུ་ཁྲུ་གང་བ་རྙེད་དོ་གསུངས་ཏེ། དེ་རྒྱལ་པོ་ཛ་ཟེར་མཁན་དེ་ལ་གསང་སྔགས་དེ་བསྟན་པ་དེ་འཇིག་རྟེན་མི་ཡུལ་དུ་བྱུང་རན་ཁ་དེ་ལ་རྒྱལ་པོ་ཛ་ལ་ཡང་མཚན་གཉིད་ཁུག་བསྡད་པའི་སྐབས་སུ་རྨི་ལམ་རྟགས་མཚན་བཟང་པོ་ཅིག་གི་རྨི་ལམ་མི་འདྲ་བ་བདུན་བྱུང་རྒྱུ་ཅིག་དེ་འདྲ་རེད། དེ་བྱུང་ཚར་བའི་རྗེས་སུ་ད་དེ་སོགས་ཐམས་ཅད་རྒྱལ་རབས་དང་ཆོས་འབྱུང་དེ་སོགས་ཐམས་ཅད་ལོ་རྒྱུས་རྒྱས་པོ་རེད། ཧ་ཅང་གི་ད་བཤད་ཚོད་མེད་པ་རེད། དཔལ་སྤྲུལ་རྩོམ་ཁང་འདི་ན་བྲིས་མི་འདུག་དེ་མ་བྲིས་པ་ལ་བརྟེན་ནས་ངས་འོ་ཅིག་ཁོང་དུ་ཤོང་བསྡད་ན་ཚ་དུས་འདྲ་མེད་འགྲོ་ས་རེད། རྨི་ལམ་བདུན་བྱུང་བ་དེའི་རྗེས་སུ་དེ་ནས་ཁོང་གི་ཁང་པའི་སྟེང་དུ་ལ་དེ་ནས་པོ་ཏི་གཅིག་དང་དཔེ་ཆ་པོ་ཏི་གཅིག་དང་། དེ་ནས་ཕྱག་ན་རྡོ་རྗེའི་སྐུ་གཅིག་རང་བྱུང་གི་བཟོས་ཡོད་པའི་སྐུ་ཁྲུ་གང་བ་ཚུན་ཆད་དེ་ཁྲུ་གང་ཡོད་མི་ཅན་གྱི་ཤར་ཁྲུ་གང་ཡོད་པའི་སྐུ་གཅིག་དང་པོ་ཏི་གཅིག་ཡི་གེ་པོ་ཏི་དུམ་པ་གཅིག་དེ་ནི་ཁང་སྟེང་དུ་བབས་འོང་བ་རེད། རང་བཞིན་གྱི་ལྷ་གནས་དུ་མ་ལ་33་ལྷ་ཡི་གནས་ནས་མར་བབས་འོང་རྒྱུ་ཅན་རེད། དེའི་པོ་ཏི་དེ་ཁ་བཀྱག་འོང་དུས་ཙ་ནས་པོ་ཏི་གི་ནང་ལ་དེ་ནི་རིན་པོ་ཆེ་གི་གསེར་གྱིས་བྲིས་དགོས་རྒྱུ། རིན་ཆེན་གསེར་གྱིས་བྲིས་དགོས་རྒྱུ། རིན་ཆེན་གསེར་གྱི་གླེགས་བམ་ཡིན་པ་ཅན་གྱི་དེའི་སྟེང་དུ་བཻ་ཌཱུརྱ་ཞུན་མ་གི་དེ་ནི་སྣག་ཚ་ལྟ་བུ་བྱས་ནས་ཡི་གེ་བྲིས་དགོས་རྒྱུ་ཅན་གྱི་དེའི་ནང་ལོགས་ཀྱི་གསང་སྔགས་ཀྱི་རྒྱུད་སྡེ། གསང་སྔགས་ཀྱི་རྒྱུད་སྡེ་གི་དོན་དག་དེ་གཙོ་བོ་ཕ་རྒྱུད་མ་ཧཱ་ཡོ་ག་གི་རྒྱུད་སྡེ་གཙོ་བོ་བྱེད་དགོས་པའི་དོན་དག་ཡིན་པ་ཅན་དེ་འདྲའི་ཅན་གྱི་དཔེ་ཆ་ཅིག་དང་། དེ་དང་མཉམ་དུ་ལ་ཕྱག་ན་རྡོ་རྗེའི་སྐུ་རང་བྱུང་རང་ཤར་བྱུང་དགོས་པ་ཅན་གྱི་ཁྲུ་གང་བ་ཙམ་གྱིས་ཁོང་གི་ཁང་པའི་སྟེང་དུ་ལ་བབས་འོང་བ་རེད་གསུངས་པ་རེད། དེ་བབས་འོང་རྒྱུ་དེ་ད་རྟགས་མཚན་བཟང་པོ་ཡིན་པ་དེ་རྒྱལ་པོ་ཛ་གིས་ཤེས་ནས་དེ་གཉིས་པོ་དེ་ལ་བཀའ་དང་སྐུ་གཉིས་ཀ་དེ་ལ་དེ་ནི་གསོལ་བ་བཏབ། གསོལ་འདེབས་ཞུས་ཡོང་དུས་རྡོ་རྗེ་སེམས་དཔའ་ཞལ་མཐོང་གི་ལེའུ་གི་དོན་ཞེས་གསུངས་ཏེ་གསོལ་འདེབས་ཞུས་སྨོན་ལམ་ཞུས་ཡོང་དུས་ད་དེ་ལྷ་ཡུལ་ནས་མར་འོང་ད་འོང་བ་ཅན་གྱི་ཡི་གེ་ཅིག་ཨེ་མི་རེད། ཁོང་གིས་དེ་ལྷ་ཡི་ཡི་གེ་འདོན་དགོས་ན་དཀའ་མོ་རེད། དེ་ཡིན་ན་ཡང་ད་རྡོ་དེ་ལ་གསོལ་བ་བཏབ་པ་རེད། སློབ་སྦྱོང་བྱས་པ་རེད། ད་འདི་སོགས་རྒྱལ་རབས་ཆོས་འབྱུང་ནང་ལ་ཟེར་སྟངས་བཤད་སྟངས་བྱེད་ཚུལ་མི་འདྲ་བ་རེད། ད་དེ་ལྟས་བཟང་ངན་གང་རེད་ཟེར་མཁན་གྱི་དང་པོ་བརྟག་དཔྱད་བྱས། དེ་ནི་ལྟས་བཟང་པོ་ཡིན་པ་ཐག་ཆོད་འགྲོ་དུས་དེ་གི་དོན་དག་ཐམས་ཅད་ད་གླེགས་བམ་དཔེ་ཆ་དེ་གི་དོན་དག་དེ་ད་ངས་ཤེས་ཐུབ་པ་ཅིག་མ་བྱས་ན་རྩ་ནས་མི་འགྲིག་རྒྱུ་གི་ཁོང་གི་བློ་ཤེས། བློ་ཤེས་པར་བརྟེན་ནས་དམ་བཅའ་བཞག་དམ་བཅའ་བཞག་པར་བརྟེན་ནས་དེ་ནི་ཁོང་གི་རྩོལ་སྒྲུབ་འབད་རྩོལ་བྱས། འོ་དེ་སོགས་གསུངས་པ་རེད། ཟླ་མང་པོ་ལ་སྒྲུབ་པ་བྱས། སྒྲུབ་པ་བྱས་པའི་དོན་དག་དེ་ལ་བརྟེན་ནས་དེ་ནས་དཔལ་རྡོ་རྗེ་སེམས་དཔའི་ཞལ་མཐོང་གི་ལེའུ་ཟེར་བའི་གི་ད་དེ་གི་གླེགས་བམ་དེ་ནང་ལེའུ་མང་པོ་ཅིག་ཡོད་པའི་ནང་ནས་ལེའུ་གཅིག་གི་དོན་དག་དེ་དེ་ཁོང་གིས་ཤེས་སོང་ཆོག་རེད། ཁོང་གི་ལེའུ་གཅིག་གི་དོན་དག་མ་གཏོགས་ཤེས་ཚར་ཡོད་མ་རེད། དེ་གང་ཤེས་པ་དེ་ཡང་དེ་ནི་ཉམས་སུ་ལེན་ནས་རང་རྒྱུད་ཀྱི་ཆོས་སེམས་གཉིས་པོ་གཅིག་ཏུ་བསྲེ་འཇོག་གི་དེ་ནི་མན་ངག་ལ་བསླབ་ནས་དེ་ནི་དེ་འདྲ་བྱས་ནས་དེ་ནི་སྐུ་རྟེན་འདྲ་པོ་དེ་ཕྱག་ན་རྡོ་རྗེའི་སྐུ་ཁྲུ་གང་བ་ཅན་ཁང་སྟེང་བབས་བཞག་རྒྱུ་དེ་གི་སྐུ་རྟེན་དེ་ལ་བརྟེན་ནས་དེ་ནི་ཟླ་དྲུག་ལ་སྒྲུབ་པ་མཛད་བཞག་དུས་དེ་ནི་རྡོ་རྗེ་སེམས་དཔའ་དངོས་སུ་ཞལ་གཟིགས། རྡོ་རྗེ་སེམས་དཔའ་གི་སྐུ་དངོས་སུ་བྱས་ནས་དེ་ནི་བྱིན་གྱིས་བརླབས། བཀའ་ཡི་དབང་བསྐུར། འོ་དེ་འདྲའི་ཆགས་སོང་རྒྱུ་རེད་གསུངས་པ་རེད། རྡོ་རྗེ་སེམས་དཔའི་ཞལ་མཇལ་བྱིན་གྱིས་བརླབས་དབང་བསྐུར་བ་ལ་སོགས་པའི་ཀྱང་དེ་བསྐུར་ཚར་བ་ནས་བཟུང་དེ་ལ་དེ་ནས་རྒྱལ་པོ་མཛའ་བཤེས་ད་ལྟ་གི་གསེར་གྱི་གླེགས་བམ་དེ་གི་དོན་དག་དེ་དཔེ་ཆ་དུམ་པ་དེ་ཡོད་པའི་དོན་དག་ཚང་མ་མ་མཁྱེན་པ་སྐད་ཀྱང་མ་ལུས་པ་ཐམས་ཅད་མཁྱེན་སོང་རྒྱུ་རེད་གསུངས་རེད། གླེགས་བམ་རྣམས་ཀྱི་དོན་མ་ལུས་པ་མཁྱེན་ཏེ། དེ་ལས་རིམ་པ་དེ་དར་རོ་གསུངས་རེད། དེ་རྒྱལ་པོ་མཛའ་བཤེས་འཁོར་འདི་ལྷོ་གི་མི་ཡུལ་དུ་མར་བསྟན་ནས་ཡང་དེ་དུམ་པ་རིམ་པ་བཞིན་དུ་དར་འོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ད་དེ་ཕ་རྒྱུད་མ་ཧཱ་ཡོ་ག་གཙོ་བོ་བྱས་པའི་བསྐྱེད་རིམ་ད་གཙོ་བོ་བྱས་པའི་གི་བསྐྱེད་རིམ་ལམ་བཞི་གཙོ་བོ་བྱས་པའི་གི་ཕ་རྒྱུད་མ་ཧཱ་གི་ཆོས་སྐོར་གཙོ་བོ་བྱས་སྐབས་ཀྱི་དེ། དེ་ནི་33་ལྷ་ཡི་གནས་ནས་བཀའ་དང་དུས་སུ་བབས་འགྲོ་དུས་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་28་ཀྱི་མཚམས་ནས་རྒྱལ་པོ་མཛའ་བའི་ཁོག་སྟེང་དུ་བཀའ་གླེགས་བམ་གྱི་ཚུལ་དུ་བྱས། དེ་ནས་གི་ཕྱག་ན་རྡོ་རྗེ་སྐུ་གཉིས་པོ་དེ་བབས། ལྷུང་། དེ་ལྷུང་བ་དེ་ནི་ཁོང་གི་རྩོལ་སྒྲུབ་འབད་པའི་གི་རྒྱུ་ལ་བརྟེན་ནས་ཁོང་གིས་དེ་ནི་དོན་རྟོགས། རྡོ་རྗེ་སེམས་དཔའི་ཞལ་མཇལ། རྡོ་རྗེ་སེམས་དཔའི་སློབ་མར་འཁོར་གྱུར། དེ་ལ་བརྟེན་ནས་དེ་ནི་རྒྱལ་པོ་མཛའ་གི་རིམ་པ་བཞིན་དུ་མར་དར་ཁྱབ་སྤེལ་སོང་ཞེས་དགོས་ཀྱི་དེ་མ་ཧཱ་ཡོ་ག་དེ་འཇིག་རྟེན་མི་ཡུལ་འདིར་བྱུང་བའི་གི་བྱུང་རིམ་ཐོག་མ་དེ་དེ་རེད་གསུངས་པ་རེད། དེ་འདྲ་ཞིག་ནི་དུས་ད་ལྟ་ང་རང་ཚོ་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་བརྒྱུད་པ་བར་མ་ཆད་པ་བྱས་ནས་དེ་ནི་གུ་རུ་པདྨ་འབྱུང་གནས་དང་བཻ་རོ་ཙ་ན་བི་མ་མི་ཏྲ་ཁོང་རྣམ་པ་རྣམས་ཀྱི་གཙོ་བོ་གི་དམིགས་བསལ་གྱི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་སྐད་ཡིག་གཉིས་ཀྱི་ཐོག་ནས་དེ་ནི་མར་བྱུང་དགོས་ཀྱི་ཆེ་བ་དེ་འདྲ་རེད། དེ་འདྲ་ཞིག་ནས་བྱུང་བ་རེད་ད་རོ་གསུངས་པ་རེད། འོ་ད་དེ་དང་མཐུན་པ་ཅན་གྱི་དེ་ནི་འདི་ནས་འབའ་ལ་ནང་རྒྱུད་སྡེ་གསུམ་གྱི་ནང་ནས་གཉིས་པ་མ་རྒྱུད་ཨ་ནུ་ཡོ་ག་གི་ཆོས་ཐམས་ཅད་དེ་ད་ཕྱི་འཇིག་རྟེན་ལྷ་ཡུལ་དུ་ག་འདྲས་བྱུང་བ་རེད། འཇིག་རྟེན་ལྷ་ཡུལ་ནས་མི་ཡུལ་དུ་འཕོས་ནས་ག་འདྲས་བྱུང་བ་རེད། མི་ཡུལ་ནས་དུས་ད་ལྟའི་བར་དུ་ད་བརྒྱུད་རིམ་དེ་སོགས་ཐམས་ཅད་གཙོ་བོ་རྒྱལ་རབས་གཙོ་བོ་དེའི་ནང་ནས་ཆོས་འབྱུང་གི་ནང་དེ་བྱུང་བསྡད་པ་ནང་གི་བྱས་ནས་ད་འདི་ནས་མར་ལ་གསུང་གི་འདུག་དེ་ནང་ཐམས་ཅད་ནི་ཞེ་དྲག་རིང་པོ་རེད་ཤག་ད་ང་རང་ཚོ་དེ་རིང་དེའི་མཚམས་ལ་བཞག་མ་ཧཱ་ཡོ་ག་གི་ཆོས་སྡེ་ཐམས་ཅད་དེ་འཇིག་རྟེན་མི་ཡུལ་དུ་ག་འདྲས་དར་འདུག་འོ་ད་དེ་སོགས་ཐམས་ཅད་ཀྱི་མཚམས་ལ་བཞག་ཨ་ནུ་ཡོ་ག་མན་ཆད་ཀྱི་དར་ཚུལ་དེ་ད་རིམ་པ་རྗེས་མ་བཅས་ལ་ང་རང་ཚོ་གི་དུས་ཚོད་བྱུང་བ་ཅིག་ཏུ་མར་ཐོན་རྒྱུ་ཅིག་དེ་འདྲ་ཅིག་ཡིན།